ལས་ཀ་བྱས་དཀའ་ལས་ཞེ་པོ་ཁག་བྱུང་། ཨ་རོ་ད། ལ། དཀའ་ལས་ཁག་ནས་སོ་སོའི་གྲོད་ཁོག་ཆེད་དུ་རེད་ལ། ཨོ་ཙི། བཀའ་མོལ་དེ་འདྲ་ནི་ཡང་འདྲ་བོ་གསུངས་སོང་། ཡ། ཡ། དེ་ལས་ལྷུག་ཤིག་ཚང་ཁྱུ་དེ་ནི་མ་རེད་ད། ཨ་ཙི་ད། ཝེ། སུ་ཡིན་པ། རྒན་ལགས་ཨེ། སུའི་རྒན་ལགས། ཨ་ལས། བུའི་རྒན་ལགས་དཔལ་སྒྲོན་ཡིན་ལགས། ལགས་སེ་ལགས་སེ་རྒན་ལགས་ང་ཡིན་ལགས། ངའི་བུ་དེ་ཤག་སྣང་དག་མི་འདུག་ག་ལགས། ལོ་ལོ་སྟབས་ཡག་སྟབས་ཡག་ལགས། ལགས། རྒན་ལགས་ནང་ལ་ཚུར་ཕེབས་མཁན་ཡིན་ལགས། ལགས་སེ་ལགས་སེ་ལགས་སེ། ལོ་ལོ་ལོ། ལགས། ད་ལྟ་ལམ་སང་ཕེབས་མཁན་ཡིན་ལགས། ཨོ་ཙི། སྟབས་བདེ་པོ་འདུག་ལགས་རྒན་ལགས། ལགས་སེ་ལགས་སེ། ང་རང་དེ་སྒུག་བྱས་བསྡད་ཀྱི་ཡིན་ལགས། ལོ་ལོ་རྒན་ལགས། ལོ། ལོ། ཨོ་ཡ། རྒན་ལགས་ཐོབ་རྒྱག་དགོས་ཀྱང་ནང་ལ་ཕེབས་མཁན་ཟེར་ད་དེ། ག་རེ་བྱེད་དགོས་ད། ཨ་མ། ག་རེ་བྱས་སོང་ད། མི་འཛུལ་སོང་། མི་འཛུལ་སོང་། མི་ག་པར་འཛུལ་སོང་ད། ངའི་ཐད་གཏོང་ནང་ལ་ཡ་མི་300 འཛུལ་སོང་། ག་རེ་ཟེར་དགོས་ད། སྨྱོ་མེད་སོར་དེ་ནི། ད་ཡང་ག་རེ་བྱས་སོང་ད། ཐོན་སོང་ཐོན་སོང་། ག་རེ་ཐོན་སོང་ད། ད་ཡང་མི་20་མར་ཐོན་སོང་། རང་ཉིད་ལ་མི་ལྷག་མ་ཁྲིད་མར་ཐོན་ས་ད། ཡོང་གི་ཡོད་ཡོང་གི་ཡོད། ནང་མི་ཚོ་བརྙན་ལ་ལས་ཙམ་ཞིག་སྒུག་ཨ། ག་རེ་བྱས་བཞག་ས་ད། རྒན་ལགས་ནང་ལ་ཕེབས་མཁན་ཡིན་ཟེར་བས། རྒན་ལགས་ནང་ལ་ཕེབས་དགོས་ཡ་ས་ད་ག་རེ་རེད། ཨོ། ཁར་ཐུག་ངའི་ཐད་གཏོང་ནང་འཛུལ་ཞིག་ལབ་ན་ད་ག་རོ། རེད་བ་ལ། ཝེ་ཝེ། ངས་ཟེར་ན་བུའི་རྒན་ལགས་དཔལ་སྒྲོན་ཟེར་གི་ད། ནང་མི་ལྷན་རྒྱས་ཚོ་དེ་རིང་ནང་ལ་ཡ་དཔལ་སྒྲོན་རེད། དཔལ་སྒྲོན་རེད། ཨོ། ཨོ་མི། དེ་རིང་ནང་ལ་སྐུ་མགྲོན་ཞིག་ཕེབས་ཡོད་པ། ཝེ་ཝེ། གྲ་སྒྲིག་ལ་གལ་ཆེ་ངེས་མིན་པས། འོ་རེད་མི། ང་གྲ་སྒྲིག་ག་རེ་བྱུང་རེད། ཇ་བཟོས་ཡོད་པས། ང་ཇ་བཟོ་ཡ་དུས་ཚོད་ཞིག་ད་ག་པར་ཡོད་རེད། རེད་པ་ནང་མི་ཚོ། ཆུ་བསྐོལ་ཡོད་པས། ང་ཆུ་བསྐོལ་ཡ་དུས་ཚོད་ཞིག་ད་ག་པར་ཡོད་རེད། རེད་པ་ནང་མི་ཚོ། ཁ་པཏོག་གྲ་སྒྲིག་བྱས་ཡོད་པས། ང་ཁ་པཏོག་གྲ་སྒྲིག་བྱེད་ཡ་དུས་ཚོད་ཞིག་ད་ག་པར་ཡོད་རེད། རེད་པ་ནང་མི་ཚོ། ཨོ་དེ་ལ་དབང་མོ། དེ་རིང་ནང་ལ་ག་རེ་བྱས་བསྡད་པ་རང་ཨ་ནི། འུ་ཚོ་རྡོ་རྗེ། ང་ཁྱུང་ཡིག་འཁྲབ་ཐད་གཏོང་བྱས། ང་ལས་ཀ་གཞན་དག་བྱེད་ཡ་དུས་ཚོད་ཁོ་རང་མི་འདུག་ནོར་བུ་དེ་རིང་རང་གིས་གྲ་སྒྲིག་བྱེད་ཤོག་ང་སྐད་ཆ་དྲི་མཁན་སྐོར་ཆོག་ཏུ་འདུག་ང་བརྙན་སྒུག་ད། བརྙན་སྒུག་ད་བྱ་དབང་མོ། ནང་མི་ལྷན་རྒྱས་ལམ་སང་ལས་རྒྱག་གི་ཡིན། སྲིད་ད་ལ། ད་དེ་ནང་ཨ་མ་རེད་ཁ་པར་ཨ་མ་རེད། གཡུག་ཤོག་དེ་ལ་ང་གྲ་སྒྲིག་བྱས་མི་ཤེས་རྒན་ལགས་ཕེབས་ཤིང་། འོ་ད། ཨོ་ཙི། ཅོ་རྡོ་རྗེ་ལགས་ཁམས་བཟང་། རྒན་ལགས་ཁྱེད་རང་། ང་བོད་ཀྱི་དཔལ་སྒྲོན་རིང་གསར་པ་དཔལ་འབྱོར་ཡིན་ད། ཨ་ལས་རྒན་ལགས་ཡག་པོ་ད་ཡག་པོ་ད། ལགས་སེ་ལགས་སེ་ལོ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 ། ཙི། རྒན་ལགས་མར་བཞུགས་གནང་ད། ལགས་སེ་ལགས་སེ་ལོ་ལོ་ལོ། ཙི། ལགས་སེ། གསོལ་ཇ་གང་མཆོད་གནང་། ཨོ་ཙི་ཇ་མེད་ལ་ཇ་མེད་ལ། ཨོ་ཙི་གསོལ་ཇ་གང་མཆོད་གནང་གོ། ཇ་མེད་ཇ་མེད་ལ་ཇ་མེད་ལ། ཇ། ཇ་དམ། སྐམ་འགྲོ་བྱས་བཞག་ཨ་ལས་ལགས་སེ་ལགས་སེ་ལོ་ལོ་ལོ། ད་བྱས་ན་ཆབ་གང་མཆོད། ཨོ་ཙི་ཆུ་མེད་ཆུ་མེད་ལ་ཆུ་མེད་ལ། ཆབ་ཅིག་ནི་ཡིན་གཅིག་མཆོད་རྒན་ལགས། ཆུ་མེད་ཆུ་མེད་ལ་ཆུ་མེད་ལ་ཆུ་མེད་ལ་མེད་ལ་མེད། ད་ཇ་དམ་བས་སྐམ་ཚར་བཞག་ལ། ལགས་སེ་ལགས་སེ། ཅོ་རྡོ་རྗེ་ལགས། ང་ཇ་ཡང་མེད་ཆུ་ཡང་མེད། སྔོན་ལ་མར་བཞུགས་གནང་ད། ལགས་སེ། མར་བཞུགས་གནང་ད། ལོ་ད་རྒན་ལགས། ཅོ་རྡོ་རྗེ་ལགས། ད་དེ་རིང་ང་འདིར་ཡོང་རྗེས་ཁྱེད་རང་ཚོའི་བོད་ཀྱི་ཁྱིམ་ཚང་གནས་ཚུལ་བྱས། ཨོ་ལགས། གཉིས་ནས་ཆ་བཞག་པ་ཡིན་ན་དེ་སློབ་གྲྭའི་ནང་ལོགས་གནས་ཚུལ། ལགས་སེ། ད་དུང་དེ་ཡིག་ཚད་ཀྱི་སྐོར་ཁ་ཤས་ཞུ་ག་ཡོང་བ་ཡིན། ལགས་སེ་ལགས་སེ། བུའི་ཨ་མ་ལགས་ག་པར་ཐད་སོང་། གནས་ཚུལ་འདི་ཁྱེད་རང་གཉིས་མཉམ་པོ་ཞུས་ན་ཏིག་ཙམ་ཡག་ག་མེད་འགྲོ་ལ། བུའི་ཨ་མ་ནང་ལོགས་ཁ་པར་རྩེད་མོ་རྩེ་བསྡད་ཤག་ལ། ཐད་གཏོང་བྱེད་ཀྱི་མེད་འགྲོ་ལ། རྒན་ལགས་ག་འདྲ་མཁྱེན་བྱུང་། ཧོ་ཙི་མི། ད་བུའི་ཨ་མ་ཡིན་སོང་ན་ང་ཚོའི་ཤང་ནང་ལོགས་ཀྱི་དེ་ཝང་ཧུང་དྲ་གྲགས་པ་ཡིན་པ་ཚང་མས་མཁྱེན་གསལ་མ་རེད་པས་ད། ཝང་ཧུང་རང་ཡིན་པ་རྒན་ལགས། མགོ་བས་ནར་བཅུག་གི་ད་ཡིན་ན། ཁ་མེད་ཁ་མེད། དབང་མོ། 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 ད་ཕལ་ཆེར་ཐད་གཏོང་བྱེད་དགོས་རེད་རྒན་ལགས། ཨོ། ཐད་གཏོང་གཅིག་འགོ་ཚུགས་རེད་པ། ཨོ། མགོ་ཁར་ཐོག་བརྒྱབ་ན་ཡག་སྐོར་བྱེད་དགོས་རེད། ཁ་མེད་ཁ་མེད། ཞུ་ཨ། ངས་ཐོག་རྒྱབ་ཁ་བྱེད། ལ། ངས་ངལ་སྐད་ཅིག་བཏང་། ཨ་ལས་ལགས་སེ་ལགས་སེ་ལོ་ལོ། ཨ་ཙི་ད། ལྷན་རྒྱས་གཟིགས་གནང་ད། ད་ནང་གི་ཨ་མ་ལགས་ཁོང་རྣམ་ཚོ་དེ་ཤག་པད་ཁ་པར་དབྱིངས་ཚུད་བྱས་བཞུགས་འདུག་ག་ལ། ཐད་གཏོང་བཏང་པ་ཅིག་མ་རེད། འཁྲབ་སྟོན་འཁྲབ་པ་ཅིག་མ་རེད། འོ་ཙི་ལགས་ད། ལུས་པོ་བདེ་པོ་སེམས་པ་སྐྱིད་པོ་སྣང་བ་སྐྱིད་པོ། དེ་ཚོ་ཚང་མ་སེམས་པའི་འཁྱེར་སོ་ཡིན། ཨ་ཅག་ཨ་ཅེ་ཡག་པོ་བྱས་མྱོང་ད། ཨ་ཅག་རང་ཤིང་ག་འདི་འདྲའི་ཡག་ག་ལ་ས་ཨ་ཅེ་ཐོག་ཆེ་ན་ཐོག་ཆེ་ན་ལ། ཨ་ཅག་རང་འདི་འདྲའི་སྙིང་རྗེ་ལ་ཨ། ང་ཨ་ཅག་ཁྱེད་རང་ལ་དགའ་པོ་ཡོད་ས། ཨ་མ་ཝེ་ཁྱོད་མ་ལབ་ད། ང་ནི་ངོ་ལས་ཟེར་གི། ངས་ཁྱོད་ཚོ་ཨ་མ་ཝེ་ག་རེ་ད། ཨོ། ག་རེ་ད། དེའི་ནང་ལ་ཀོན་ཀྲོལ་ཕེབས་འདུག་གས། ཁམས་བཟང་ལགས། ཕེབས་ར་ཕེབས་བཞག་མི་ཁ་བ་ག་ཡོད། ཡ་ཡ་ཡ། མ་དེ་ད། ལོ་ལོ། ལོ་ལོ་རྒན་ལགས། ནང་མི་ལྷན་རྒྱས་ཚོ། དེ་རིང་ནང་ལ་ཀོན་ཀྲོལ་ཕེབས་ཡོད་པ། གལ་སྲིད་ཁོ་རང་ངའི་གྲོགས་པོ་རེད་བསམ་ན་ཨ་ཀི་ཅེ་ཨ་ཀི་ཅེ་བྲིས་རོགས། གལ་སྲིད་ངའི་ཅོག་གི་གྲོགས་པོ་རེད་བསམ་སོང་ན་ཨ་ཀི་ཅེ། དབང་མོ། རྒན་ལགས། ཨ་ཅག་དབང་མོ་ལགས་ཁམས་བཟང་ལགས། རྒན་ལགས་ཁོ། ཨོ། ང་དེ་བོད་ཀྱི་པན་ཀྲུ་རིན་གསར་པ། ཁྱེད་རང་གཉིས་ཀས་སྤྱིར་བཏང་ངོ་ཤེས་ཀྱི་མ་རེད་ལ་ད། ཤེས་ཙང་། རྒན་ལགས། ལོ། འདི་གས་གནང་གི་མ་རེད། ཨོ། རྙིང་པ་དེ་ལས་ངོ་ཤེས་ཀྱི་མེད་ལ། ལ། ངས་ངོ་ཤེས་དགོས་རྒན་ལགས། ངས་ངོ་ཤེས། ཨ་ལས་ལགས་སེ་ལགས་སེ། ད་དེ་རིང་ང་འདིར་ཡོང་བྱས་བོད་ཀྱི་གནས་ཚུལ་ཁ་ཤས་ཤིག་ཞུ་ག་ཡོང་མིན་ད། རྒན་ལགས། དེ་ཤག་ནང་ལ་ཀོན་ཀྲོལ་ཕེབས་སོང་ན། ཨོ། ཁ་པར་ནང་ནས་ཐོན་ཡག་དེ་དར་སོ་ཆེན་པོ་ཞེ་པོ་ཅིག་ཡོད་ད། རྒན་ལགས་དེ་གཟིགས་ཨ། ཡག་པོ་བྱས་གཟིགས་ད། ཨ་ཙི་རྒན་ལགས་ཡག་པོ་བྱས་གཟིགས་ད། ཨ་ཅག་དབང་མོ་ལགས། ལོ་རྒན་ལགས། ད་ངས་ཞུ་ཡག་དེ་གས་གཏམ་བཟང་མ་རེད། ཨེ་འདྲས་མ་གནང་ད་ད། སྟབས་ཡག་སོང་ཨེ། ཨོ། དེ་ཤག་གཏམ་སྙན་མི་ཤེས་གཏམ་བཟང་ཉན་ཉན་ག་པར་ཏོ། ཧོ། དེ་ཤག་ཁ་པར་ནང་ལ་ཡ་རྒྱག་རེས་རྒྱོབ། གཏམ་སྙན་བཤད་བྱས་སོང་ན། ཕིང་ས་ཡུ་ཡུ་ལ་ཕར་འགྲོ་གི་ད། རྒན་ལགས་ཀོ་ཅི་ཀོ་ཅི་གཏམ་སྙན་ཅིག་གསུངས་ད། གཏམ་སྙན་ཅིག་ད་ད་ད། ད་དབང་མོ། མ་དེ་ད་ད། ནང་མི་ལྷན་རྒྱས་ཚོ། ངས། ཐད་གཏོང་ཕར་ཁ་ཁ་ད་ད། ཨོ་ཙི། ཁྱེད་རང་གཉིས་ཀྱི་བུའི་མིང་ལ་ལྷ་བུ་ལྟ་བུ་ཟེར་བ་རེད་པ་ལགས། ལགས་རེད་རྒན་ལགས། རྒན་ལགས། ཨ་མ་བྱས་པའི་ཨ་ཅེ་ནང་གསལ་སོབ་བསྡད་ཤི་མི་འདུག་གས། བྱས་ཙང་བུའི་མིང་ལ་ཡ་ལྷ་བུ་ལྟ་བུ་ཟེར་བ་རེད། རང་ཨ་ཅེ་ནང་ཚོ་དང་འདྲ་མི་འདུག་གས། འོ་ན། ཨ་ནུ་ཡོམ་འདྲ་པོ་ཞུ། ཨ་ལས་ཨ་ནི་རང་མེར་ཁོས་རྒྱལ་པོའི་སུབ་བསྡད་ཤི་འདུག་ཡ། ང་མེ་ཁོས་རྒྱལ་པོ་ཡིན་ནའི་ང་རའི་ལས་ཀ་འདི་ཏག་ཏག་བྱེད་ཀྱི་ཡོད་ཡ། ངས་ལས་ཀ་ག་རེ་མ་བྱས་པ་བྱས་སོང་ཡ། རང་ཁ་པར་དེ་ཅག་ཁ་ལག་ཅིག་བཟོ་འདུག་མེད་པ། ཁ་ལག་དེ་ངས་ལས་ཀ་ག་རེ་ཆུང་ཆུང་ད་ལོ་ད་ཁ་ལག་ཅིག་ཟ་ཡོད་ཤག་བྲིས་བྲིས། ཁྱེད་རང་ཨ་ཅག་སྣང་ས་ལགས་རེད་ཤག་ཁྱེད་རང་མེར་ཁོས་རྒྱལ་པོ་ལགས། ལགས་རྒན་ལགས། མ་རེད་ཤག་མ་རེད་ཤག་རྒན་ལགས་ཀྱིས་ལས་ང་རེད་གསུང་གི་འདུག་ག་ཨ་ཅག་སྣང་ས་ལགས། ལོ་རྒན་ལགས། ཨ་ལས་མ་རེད་མ་རེད་མ་རེད། ཨ་ཅག་དབང་མོ་ལགས། ལོ་རྒན་ལགས། ད་ངས་འདུག་སེ་ལྟ་དུས་ཁྱེད་རང་གཉིས་ནམ་རྒྱུན་ཡང་ཉིན་མོ་གཅིག་ལ་ཁབ་ཚོད་གཅིག་གཉིས་ཅིག་རྒྱག་གི་མེད་འགྲོ་བསམ་གྱི་འདུག་ག་ལགས། ཝེ། གཅིག་གཉིས་མ་རེད་རྒན་ལགས། འོ་ན། ལྔ་དྲུག་ཙམ་ཤོར་གི། རྒན་ལགས། ཁྱད་མཚར་ཞེ་པོ་ཅིག་རེད་པ། ཨོ་ལགས། ང་ནི་མི་ཚོའི་ཁྱུག་དབྱིངས་ནང་ལ་ཡ་སྙིང་རྗེ་མོ་འདུག་དགའ་པོ་བྱེད་མཁན་ཁོ་རང་ཨོ་རེད་རེད། ཆགས་ཏོ་ཡོད། རེད་རེད་རེད། ད་ཡིན་ནའི་ངའི་པ་ཕས་དེ་ཤག་ང་དགའ་པོ་བྱེད་ཀྱི་མི་འདུག་རྒན་ལགས། ཧོ། ད་གཡུག་ཞོག་ཁྱུག་དབྱིངས་ནང་ད་རང་ཕར་ཞོག་ཨོ་ལགས། རྒན་ལགས་འདོན་པ་ཆགས་ཤག་ལགས། མ་རེད་རྒན་ལགས། ང་འདོན་ནའི་སྙིང་རྗེ་མོ་མཐོང་གི་རེད་དེ་ནི། ཁ་སུ་རེད་ཡ། ད་བྲིས་བྲིས་བྲིས། ང་རང་ཚོ་བོད་སྐོར་ཡིན་ད། ལགས་སེ་ལགས་སེ་རྒན་ལགས། ད་ངས་ཀྱི་སྔོན་མ་གི་རྒན་ལགས་ཁོ་རང་ཚོ་བཀའ་འདྲི་ཞུས་པ་ལགས། ལགས་འོང་། བོད་རྒན་ལགས་ཁོ་རང་ཚོ། ད་རྒན་ལགས་ཁོ་རང་ཚོ་གསུང་ཡ་བྱས་ན་བུ་སྔོན་མ་སློབ་སྦྱོང་ཡག་པོ་བྱས། ཞུས་ཙང་། ཨོ་ད་དུང་དེ་གཤིས་ཀ་ཡག་པོ་བྱས། རེད་ལགས། དངོས་གནས་སྤུ་གུ་ཟེར་དུས་བི་ལ་སེར་པོ་བྱས་ཟེར་གི། ལགས་རེད་རྒན་ལགས། ད་ཡིན་ནའི་དེ་ཤག་རྒན་ལགས། ལགས། ང་ནི་ཡ་སྐད་ཆ་དྲང་པོ་དྲང་བཞག་རང་ཡིན་ད། ཨོ། བུའི་བི་ལ་སེར་པོ་དེ་ད་ངའི་རྒྱུད་ཁྲིད་རྒྱུ་རང་ཡིན་ལགས། ད་སྐུ་མཁྱེན། རང་དེ་བི་ལ་སེར་པོ་ཟེར་བས། ཨ་ལ་ག་རེ། རང་དེ་སྨྱོན་མ་རང་འདུག་གོ་ནི། ཡ་ཁ་སུ་རེད་ཡ་ང་བྱས་ཤག་འདི་ད་རྒན་ལགས། ལགས། མ་གཞི་ནས། ཨོ། མི་ཚོ་ནང་ཨ་མ་ཟེར་དུས། གཤིས་ཀ་འཇམ་པོ་བྱས། ཨོ་རེད་རེད་རེད། བབ་ཆགས་པོ་བྱས། ཨོ་རེད་པ། ཨོ། ད་ང་ཚོ་ནང་ཨ་མ་ཟེར་ད། ལྟ་སོ་ཡོད་པ་ག་རེ་འདུག་ད། རེད། ད་མཐོང་གི་ཡོད། ལྟ་སོ་མེད་པའི་བཟོ་འདྲ་ཞིག་མཐོང་གི་འདུག་གཟིགས་དང་རྒན་ལགས། གཟུགས་པོ་དེ་ནི་ཆུང་ཆུང་རེད། རླུང་དེ་ནི་ཆེར་ཆེར་རེད་ད། ཁ་མེད་ཁ་མེད་ལ། ཨ་ཅག་དབང་མོ་ལགས། ད་ལག་པ་མ་འཆང་། རྒན་ལགས་རྒན་ལགས་དགོངས་འགལ་མེད་བྱེད་རྒན་ལགས་ལེ། ད་ང་རང་ཚོ་མར་བཞུགས་གས། ཨོ་རེད་ཨོ་རེད་རྒན་ལགས། ལགས་སེ་ལོ་ལོ། མར་བཞུགས་ན་རྒན་ལགས། ལོ་ལོ། ཨོ་མར་བཞུགས་ན། ལགས་སེ། ད་དེ་ཤག་ཁྱེད་རང་ཚོ་བུ་དངོས་གནས་སློབ་ཚན་ཉན་དུས། ཨོ། ཁ་ཡེངས་མིག་ཡེངས་བྱེད་ཡ། ཨོ་ཙི་རྒན་ལགས། ད་ཁ་ཡེངས་མིག་ཡེངས་དེ་འདྲས་བྱས་པ་ཡིན་ན་སློབ་ཚན་ག་རེ་ན། དབང་མོ། ང་ནི་རྒན་ལགས་གསུང་རྒྱུ་རེད་བསམ་བྱུང་། རྒན་ལགས་གསུང་དང་རྒན་ལགས་གསུང་དང་། ལགས་སེ་ལགས་སེ་ལོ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 ། ཨོ་ད་དུང་དེ་སློབ་ཚན་ཉན་དུས་གཉིད་ཅོག་རྒྱབ། ཨ་སྟོང་རྒྱབ། ལགས་སེ་རྒན་ལགས། ད་ཨ་སྟོང་རྒྱབ། ད་ཅི། ད་དབང་མོ། རྒན་ལགས་མདང་དགོང་གཉིད་མེད་ལ། ཨ་ལས་ཨོ། རྒན་ལགས་གསུང་ཞིག་རྒན་ལགས་གསུང་ཞིག་ལགས་སེ་ལགས་སེ་ལོ་ལོ། ད་དུང་དེ་ཚབས་ཆེ་ཤོས་དེ་འོ་འདིར་ད། ཨོ་ལ། དེ། ད་འདི་ག་འདྲས་རེད་ཟེར་ན། སྤུ་གུ་གང་ག་ལོ་ཁུ་སིམ་མེར་བྱས་སློབ་ཚན་ཉན་བྱས་བསྡད་ཡོད་རེད་པ། ལགས་འོང་རྒན་ལགས། ད་ཁྱེད་རང་ཚོ་བུ་ག་རེ་བྱེད་པ་རེད་དེ། ཚོ་རོབ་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 ཚོ་རོབ། འོ་དེ་འདྲས་རེད་པས་རྒན་ལགས། ཨོ་དེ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 ། ཨ་ཙི་ད། རྒན་ལགས། དེ་རིང་ཁ་ལག་མེད་ལ། གཟིགས་དང་རྒན་ལགས། ཨ་མའི་རྒྱུད་པས་ཁྲིད་དང་ཨ། ཁོ་ན་གཉིས། ད་སྤུ་གུ་འཚར་ལོངས་བྱེད་དུས་ཁ་ལག་ཨ་འདྲས་ཟར་བཅུག་པ་ཡིན་ན་གཟུགས་པོ་གནོད་པ་ག་ཚོད་ཡོད་མེད་མཁྱེན་གྱི་ཡོད་པས་ད། གཟིགས་རྒན་ལགས། ཧ་གོ་གི་ཡོད། ད་ཡིན་ན་ཐབས་ཤེས་ག་རེ་ཡོད་རེད། ཨོ་ལ། ང་ནི་ལས་ཀའི་བྲེལ་བ་ཁོ་རེ་ཕྱི་ལོགས་ཕྱིན་བྱས་ནང་ལ་ཞེ་དྲག་སླེབས་མི་འདུག་ཨ། དེ། ང་ཚོའི་ནང་ཨ་མ་ནི་ཁ་པར་ལྟ་བྲེལ་བ་ཁོ་རེ་ཁ་ལག་བཟོ་ན་ག་པར་ཡོད་རེད། བྱས་ཙང་ཨ་ཅག་སྣང་ས་ལགས་ཁོ་རང་གི་བུ་ལྷ་བུ་ལྟ་བུ་སྟབས་བདེ་ཐུག་མ་ཆོད་རང་ཆོད་མ་རེད་པས། རེད་རེད། ད་ཡང་ང་རེད། སྔོན་མ་ཞུ་ན་ད། ད་དེ་ཤ་ཡིན་ན་དངོས་གནས་ཁྱེད་རང་ཚོ་བུ་སློབ་སྦྱོང་དེ་སྡུག་རུ་ཕྱིན། གཤིས་ཀ་དེ་ངན་རུ་ཕྱིན། སོ་སོ་གཅིག་པུ་བསྡད། སྤུ་གུ་གཞན་པ་ལ་སྐད་ཆ་ཡང་མ་བཤད་བྱས། ད་དངོས་གནས་ཡིན། ཁྱེད་རང་གཉིས་ཀས་མིག་དཔེ་བཟང་པོ་དེ་ཚོ་མང་ཙམ་བསྟན། སློབ་གསོ་ཡག་ག་དེ་ཚོ་མང་ཙམ་སྐྱོན་གནང་རོགས་ད། མཁྱེན་སོང་ངས་ད། རྒན་ལགས། མི་དེ་ཤ་ཁྱོང་ཡིན་ན་ཟེར་གི་མི་འདུག་གས། ག་འདྲས། སྤུ་གུ་བཤད་བཤད་རྒྱུ་ནི་གཏོང་རྒྱུ་ཡོད་མ་རེད། ཨོ། སྤུ་གུ་འགྲིག་ནའི་འདྲ་ནོར་ནའི་འདྲ་བསྟོད་བསྔགས་རྐྱང་རྐྱང་བཏང་བསྡད་དགོས་རེད་ཟེར་གི་འདུག་མི། ཨོ་ཙི་ལགས། ད་དེ་སུའི་སློབ་གསོ་རྒྱག་སྟངས་རེད་པས་ལགས། རྒན་ལགས། འོ་འདུག་ཟེར་ད། ནམ་རྒྱུན་ནས་ཁ་པར་ནང་ནས་བཤད་མགྱོགས་མི་ཤེས། ང་ཚོས་བཤད་མགྱོགས་ལ་ཚིག་གཅིག་ཉན་མ་རེད་བ་ད། བཙུམ། རྒན་ལགས། ཁོ་ཚོ་ཡར་ཕིང་འཁོར་ཆོག་གོ་ད། ག་རེ་ཕིང་སོང་བ་ད། ད་ངས་གོང་ལ་ཞུ་ཡ་དེ་གས་དེ་བོད་གནས་ཚུལ་ཡིན་ལ། ལགས་སེ། ད་དུང་ལྷག་པར་དུ་དེ་ད་རེས་སློབ་དཀྱིལ་ཡིག་ཚད་ལ། ཨོ་ལ། རྩོམ་ཐུང་ཅིག་བྲིས་ཤག་ད་དེ་ཁྱེད་རང་གཉིས་ཀས་ཡག་པོ་བྱས་གཟིགས། ཡག་པོ་བྱས་མར་ཅིག་ཀློག་གནང་ད། ལགས་སེ། ངས་དེ་འཁྱེར་ཡོད་ལ། ལགས་སེ། ཨ་ནི་ཁྱེད་རང་གཉིས་ཀས་ཡག་པོ་བྱས་ཅིག་ཀློག་གནང་ཨ། ལགས་སེ། ཁྱེད་རང་གཉིས་ལ་མྱོང་ཚོར་བྱུང་མདོག་ཁ་པོ་རེད། ལགས་སེ། ཡག་པོ་བྱས་གཟིགས་གནང་། ལོ་ལོ། ད་ང་ཅིག་འགྲོ་གི། ཡང་སློབ་གྲྭའི་ནང་ལ་ལས་ཀ་ཏིག་ཙམ་ཡོད། འོ་ཙི་འོ་ཙི། རྒན་ལགས་རྒན་ལགས། ཨ་ཙི། མཉམ་ཏོག་ཙམ་ན་རྒན་ལགས། ཨ་ལེ་རྒན་ལགས། མེད་མེད་མེད་མེད། རྒན་ལགས་རྒན་ལགས། ངས་ཁ་ལག་ཅིག་བཟོ་ཨ་ཕྱིན། ད་གཡུག་ཞོག་རང་གིས་ཁ་ལག་བཟོ་སྟངས་དང་བརྗེད་ཚར་མེད་འགྲོ། བྱས་ན་རང་གིས་བཟོ་བས། རྒན་ལགས་རྗེས་མ་མཇལ་ཆོག་ཅིག་རྒན་ལགས། ཨ་ལེ། ཨོ་ལགས་སེ་ལགས་སེ། ལོ་ལོ། ལགས་སེ། ལོ། རྒན་ལགས་ཕེབས་ཨ། རྒན་ལགས། ལགས་སེ་ཞུ། ཨ་ཙི་ད་པོ་ཀུ་ཅི་ཀུ་ཅི། ང་ཐད་གཏོང་བྱེད་ཡ་དུས་ཚོད་ཡག་ཤོས་དེ་ཟིན་ཤག་ང་ཡར་ ད་ཨ་ལེ་སྒུག་དང་ཨ་ཅེ། རྒན་ལགས་ཀྱིས་རྩོམ་ཐུང་དེ་མར་ཀློག་ཨ་གསུངས་མི་འདུག་ག་དེ། ཡ། མ་སྡོད་ད། ཨོ་ད་པ་པ། ཨོ། པ་པ་རང་གིས་ཀློག་ན་མི་ཤེས། ང་ནི་ཤོག་གུ་དཀར་པོ་མཐོང་བ་དང་ལམ་སང་མགོ་ཡུ་འཁོར་བྱས། ང་ཡི་ཆ་ཡིན། རང་ལས་ཤོག་དཀར་པོ་མཐོང་ན་མགོ་ཡུ་འཁོར་འདུག་གས། ང་ར་མཐོང་དང་མགོ་ཡུ་འཁོར་གི། ཁ་སུ་རེད། ཡ་ད་ཇ་འཐུང་གི་འཐུང་གི་ཀློག་ད། ད་ཇ་དགོས་པ་ཇ་དགོས་པ། ཨེ་ཡོད་བསམ་བསམ་བྱས་ན་དག་འགྲོ་བ། ཡོད་བསམ་བསམ་ཡིན་ན་ཅི། ཀློག་ད་ཀློག་ད། ཡག་པོ་ཅིག་ཡིན་ད། ཨ་ཡ་ཀློག་ཤིག་རྩོམ་གྱི་ཁ་བྱང་འདི། ངའི་ཨ་མ་ལགས་དང་པཱ་ལགས། ཨ་ཙི་ད་ད་བུ་ང་གཉིས་གཉིས་ལ་རྩིས་པོ་ག་འདྲ་མི་འདུག་ཨོ། ངའི་བསམ་པར་ང་རང་གི་ཨ་མ་ལགས་དང་པཱ་ལགས་ནི་འཛམ་བུ་གླིང་ནས་ཡག་ཤོས་དེ་རེད་བསམ་གྱི་འདུག་ང་ཁོ་རང་གཉིས་ལ་ཧ་ཅང་དགའ་པོ་ཡོད། ངའི་པཱ་ལགས་ནི་ཕྱག་ལས་ལ་ཧོ་བ་དང་ཐུགས་སེམས་བཟང་བ། ད་དུང་ང་ལ་བྱམས་པོ་གནང་གི་ཡོད། དེ་ལ་ང་བསྟོད་བསྔགས་ག་ཚོད་བཏང་འདུག་ངའི་ཨ་མ་ལགས་ནི་སྙིང་རྗེ་བ་དང་ནང་ལས་ལ་འཇོན་པ། ང་ལ་ཧ་ཅང་བྱམས་པའི་ཨ་མ་ལགས་ཡག་པོ་ཞིག་ཡིན། ད་ཙི་ང་ནི། དུ་དུ་དུ་ག་ད་དུང་ངའི་ཨ་མ་ལགས་དྲ་བའི་ནང་སྐད་གྲགས་ཡོད་པའི་མཛེས་མ་ཞིག་རེད། ཨ་མ་ཝེ་བུའི་བསྟོད་བསྔགས་ནི་དྲང་པོ་དྲང་བཞག་རེད་ཅིག་ག་ཨ་དེ་ཁྱེད་ས་ང་རེ་ལོག་གི། ཡ་ཡ་ཡ་ཡ། ངས་བཤད་པའི་པཱ་ལགས་དང་ཨ་མ་ལགས་ཡག་པོ་དང་ཁོ་ཚོའི་དགེ་མཚན་དེ་ཚོ་སྔོན་མའི་གནས་ཚུལ་རེད། སྔོན་མའི་གནས་ཚུལ་རེད། ངའི་ཨ་མ་ལགས་དྲ་བའི་ནང་སྐད་གྲགས་ཞེ་དྲག་ཡོད་རེད། ཡིན་ནའི་ང་ཁོང་ལ་དགའ་པོ་མེད། ཁོང་གིས་རྟག་པར་ཞལ་པར་ནང་དབུ་འཁོར་བྱས་བཞུགས་པ་དང་། པཱ་ལགས་ཕྱི་ནས་སྐུ་ལས་ཁག་བྱས་ལོག་ཕེབས་ནས་གསོལ་ཇ་ཚ་པོ་གང་དང་ཞལ་ལག་ཞིམ་པོ་བྱས་མཆོད་ཡ་ཡོད་མ་རེད། དེ་དུས་ངའི་པཱ་ལགས་ཀྱིས་ཞལ་རས་ནག་པོ་བྱས་ངའི་ཨ་མ་ལགས་ལ་གཤེ་གཤེ་བཏང་བ་དང་། ཁོ་རང་གཉིས་ཞལ་རྩོད་སྐྱོན་དུས་ཁང་པའི་ཁུག་ཁུག་ལ་ཡོད་པའི་ང་རང་ཞེ་པོ་ཅིག་ཞེད་འདུག་ངའི་བསམ་པར་ཨ་མ་ལགས་ཀྱིས་ཞལ་པར་དེ་མར་བཞག་བྱས། ང་དང་པཱ་ལགས་ལ་ཁ་ལག་ཞིམ་པོ་ཞིག་བཟོས་ན་བསམ་གི། ད་དུང་ངའི་བསམ་པར་པཱ་ལགས་ཀྱིས་རྣམ་འགྱུར་ཡག་སེ་བསྟན་གནང་བྱས། ང་དང་ཨ་མ་ལགས་ལ་གཤེ་གཤེ་དེ་འདྲས་མ་བཏང་ན་བསམ་གི། ང་ཡི་སྤུ་གུ་གཞན་དག་ནང་བཞིན་གྱི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བྱུང་ན་བསམ་གི། ཡིན་ནའི་ངའི་བསམ་ཚུལ་འདི་རྩོམ་ཡིག་འདི་ནང་བྲིས་བྱས་བོད་ཡིག་རྒན་ལགས་ཀྱིས་མ་གཏོགས་སུས་ཤེས་ཀྱི་མ་རེད། ཤེས་ཀྱི། ཨ་མས་ཤེས་ཀྱི། ཤེས་ཀྱི། པ་ཕས་ཤེས་ཀྱི། བུ། ཨ་མས་བསྒྱུར་བཅོས་བཏང་གི་ཡིན། བུ། པ་ཕས་བསྒྱུར་བཅོས་བཏང་ཆོག་དེ་རིང་ནས་བྱས་ང་ཚོ་ནང་མི་གསུམ་གྲོགས་སོབ་སོབ་བྱས་ཡིན་ད།